འཛམ་གླིང་གང་སར་བཞུགས་པའི་བོད་རིགས་སྤུན་ཟླ་རྣམ་པ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ། ཨ་ནི། དེ་ནས་ད་ཡང་ཁྱེད་རང་ཚོ་ལ་བོད་སྐད་ཐོག་ནས་ཅི་འགྲོས་མི་འགྲོས་ཞུ་ག་བཅར་བ་ཡིན་ད། ད་ཅིག་གི་ང་རང་ཚོ་དེ་བཀའ་མོལ་ཞུ་བའི་སྐབས་ལ་སྙིང་དོན་ཡག་པོ་ཞེ་པོ་འདྲ་གང་ཡང་མེད་ནའི། བོད་པ་གཅིག་གིས་དྲ་རྒྱ་བརྒྱུད་ནས་བོད་སྐད་སྐྱོན་པ་ཙམ་གྱིས་ང་རང་ཚོ་སྐད་མི་ཉམས་གོང་འཕེལ། ཨ་ནི་མི་ཉམས་རྒྱུན་འཛིན་གནང་ཡག་ལ་ཞེ་དྲག་ཕན་ཐོགས་ཀྱི་ཡོད་རེད་བསམ་གྱི་འདུག་དེ་དེ་འདྲ་ཡིན་པ་སོང་ཙང་ང་ཡང་དེ་འདྲའི་བོད་སྐད་ཐོག་ནས་ད་ཅིག་གི་སོ་སོས་ཤེས་ཚོད་དཔག་ཚོད་ཀྱི་ཁྱེད་རང་ཚོ་ལ་དེ་འདྲའི་བཀའ་མོལ་དེ་འདྲའི་ག་རེ་ཞུ་དགོས་རེད། ལུགས་སྲོལ་དང་འབྲེལ་བ་ཡོད་བསྡད་པ། ང་རང་ཚོའི་སྐད་དང་འབྲེལ་བ་ཡོད་བསྡད་པ། ང་རང་ཚོའི་ཡི་གེ་དང་འབྲེལ་བ་ཡོད་བསྡད་པ་དེ་འདྲས་ཁྱེད་རང་ཚོ་ལ་ཞུ་གི་ཡོད། དེ་ནས་ང་རང་ཚོ་སྤྱི་ཚོགས་ནང་ལ་སྔོན་མ་ཞུས་པ་ནང་བཞིན་ཕྱག་དེབ་ཀློག་ཡག་ཕྱག་དེབ་ཀློག་ཡག་འདི་མཉེས་པོ་ཁྱོན་ནས་གནང་གི་མི་འདུག་ཕྱག་དེབ་མ་ཀློག་པ་ཡིན་ན། བསམ་བློའི་གནས་ཚད་འདི་གོང་འཕེལ་བཏང་ཡག་དཔེ་མི་སྲིད་དཀའ་ལས་ཁག་པོ་རེད། ཕྱག་དེབ་མ་ཀློག་པ་ཡིན་ན། ཕྱག་དེབ་ག་འདྲས་ཀློག་དགོས་རེད་ཟེར་ན། དེ་འདྲ་མི་མཁས་པ་དེ་འདྲས་ཀྱིས། འཛམ་བུ་གླིང་གི་རྩོམ་པ་པོ་སྐད་གྲགས་ཆེན་པོ་དེ་འདྲས་ཀྱིས་ག་རེ་བྲིས་འདུག་རྒྱལ་རབས་ལོ་རྒྱུས་ནང་ལ་ག་རེ་བྱུང་འདུག་དེ་འདྲས་མ་ཀློག་པ་ཡིན་ན། ཨ་ནི་ཁྱིམ་མཚེས་ཀྱི་ཨ་མ་ལགས་ཀྱིས་དེ་འདྲས་གསུང་གི་འདུག་དེ་འདྲས་ཡིན་པ་འདྲ། ཁྱིམ་མཚེས་ཀྱི་སྤོ་བོ་ལགས་ཀྱིས་དེ་འདྲས་གསུང་གི་འདུག་དེ་འདྲས་ཡིན་པ་འདྲ་ཟེར་ནས། ཨ་ནི་ཀླད་པ་ཏག་ཏག་གང་སྐད་ཆ་འདི་འདྲས་ཀྱིས་ཁེངས་བྱས་ཡར་རྒྱས་རྩ་བ་ནས་བཏང་ཐུབ་ཀྱི་མ་རེད་བསམ་གྱི་འདུག་དེ་ནས་ད་ངས་ཁྱེད་རང་ཚོ་ལ་ཡང་དེ་རིང་ག་རེ་ཞུ་དགོས་རེད། ད་ཅི་འགྲོས་མི་འགྲོས་རང་ཡིན། ད་ག་རེ་ཞུ་དགོས་རེད། ངས་ཤེས་ཀྱི་ཡོད་ཟེར་ནས་གང་ཡང་མ་རེད། ཁྱེད་རང་ཚོ་མཁྱེན་གྱི་ཡོད་མ་རེད་ཞུ་གི་ཡོད་མ་རེད། ད་ངས་དེ་འདྲའི་བསམ་བློ་ཡང་ཕྱོགས་གཞན་དག་ཅིག་ནས་བཏང་དགོས་བྱུང་པ་ཡིན་ན། ད་དཔེར་ན། ད་ང་འདི་འདྲ་གཉེན་སྒྲིག་ཡོད་རེད་པ། གཉེན་སྒྲིག་གཉེན་སྒྲིག་གི་སྐོར་ལ། གཉེན་སྒྲིག་གི་སྐོར་ལ། གཉེན་སྒྲིག་བྱས་ཟེར་ན་to get married རེད་པ། ད་གཉེན་སྒྲིག་གི་སྐོར་ལ། དཔྱད་རྩོམ་ཟེར་ན་ད་ཐེ་སིས། བརྟག་དཔྱད་བྱས་ནས་ཡི་གེ་བྲིས་པ་ལ་དཔྱད་རྩོམ་ཅིག་བྲིས་དགོས་བྱུང་པ་ཡིན་ན། ཨ་ནི་ང་འདི་འདྲས་བྲིས་ས་རེད། ད་ངས་ཞུས་པ་འདི་བདེན་པ་རེད། ཁྱེད་རང་ཚོས་ད་ལྟ་དགོངས་ཀྱི་ཡོད་པ་འདི་ནོར་འཁྲུལ་རེད། དེ་འདྲ་གང་ཡང་ཞུ་གི་མེད། ད་ངས་དེ་ད་ག་སེ་ཕྱོགས་གཞན་དག་ཅིག་ནས་གནས་ཚུལ་ཅིག་ལ་གཟིགས་ཡག་གི་ཆེད་དུ་ད་ངས་ཡང་བཀའ་མོལ་དེ་ཏོག་ཙམ་མི་འདྲ་བ་ཅིག་ཞུ་གི་ཡིན། ད་གཉེན་སྒྲིག་གཉེན་སྒྲིག་བྱས། ད་གཉེན་སྒྲིག་བྱེད་པའི་སྐབས་ལ་ད་བུ་དང་བུ་མོ་ཡ། ཨ་ནི་ལོ་ཆེ་རུ་ཆེ་རུ་འགྲོ་དུས་ཨ་ནི་ད་ཆང་ས་རྒྱབ་ཡག་དུས་ཚོད་ཅིག་སླེབས་ཀྱི་རེད་པ། ཆང་ས་རྒྱབ་ཡག་གི་དུས་ཚོད་དེ་ལ་ཨ་ནི་ད་ཕོ་གསར་མོ་གསར་ཚོས་ག་རེ་ལྟ་གི་ཡོད་རེད་ཟེར་ན། ཕར་ཕྱོགས་ཀྱི་མི་དེ་གི་གདོང་པ་ལྟ་གི་ཡོད་རེད། གདོང་པ་སྙིང་རྗེ་པོ་འདུག་མི་འདུག་འདི་ལྟ་གི་ཡོད་རེད། ཞེ་དྲག་འདི་ཁོ་རང་གི་རྒྱབ་ལྗོངས་ཀྱི་གནས་ཚུལ་དེ་ཚོ་ཞེ་དྲག་དོ་སྣང་གནང་གི་ཡོད་མ་རེད། ད་ཡང་ཕ་མ་ཚོས་ག་རེ་ཟེར་གྱི་ཡོད་རེད་ཟེར་ན། འདི་གདོང་པ་གལ་ཆེན་པོ་མ་རེད། ཁྱེད་རང་འདི་མཆོད་བཤམས་ལ་སྒྲིག་བཞག་ཡ་ནི་མ་རེད། ཁྱེད་རང་གི་བུ་མོ་གཅིག་མཉམ་དུ་ཆང་ས་བརྒྱབ་པ་ཡིན་ན་འདི་མཆོད་བཤམས་ལ་སྒྲིག་བཞག་ཡ་ནི་མ་རེད། བུ་མོ་འདི་ག་འདྲས་དགོས་ཀྱི་ཡོད་རེད་ཟེར་ན། ལས་ཀ་ཧུར་པོ་དགོས་རེད་ཟེར་ནས་ཕ་མས་སྔོན་མ་ཡིན་ན་ག་རེ་གལ་ཆེ་ཤོས་བརྩི་གི་ཡོད་རེད་ཟེར་ན། ལས་ཀ་ཧུར་པོ། བུ་མོ་ལས་ཀ་ཧུར་པོ་ཅིག་འདུག་ལབ་པ་ཡིན་ན་ཨ་ནི་བུ་མོ་དེ་ཡག་པོ་རེད། དེ་ནས་ད་ང་རང་ཚོའི་ལུགས་སྲོལ་ནང་ལ་བརྟན་པོ། བརྟན་པོ། ད་བརྟན་པོ་ཡོད་ན་དཔེ་ཡག་པོ་བརྩི་གི་ཡོད། བརྟན་པོ་ཟེར་ན། reliable, stable, firm། ཅིག་ལམ་སང་འགྱུར་བ་འགྲོ་ཆོག་ཆོག་མེད་མཁན་བརྟན་པོ། མི་བརྟན་པོ་ཡོད་ན། སྔོན་མ་ཡིན་ན་བོད་པའི་ལུགས་སྲོལ་ལ་དཔེ་ཡག་པོ་བརྩི་གི་ཡོད་རེད། ད་ལྟ་ཡང་ བརྟན་པོ་མི་གཅིག་བརྟན་པོ་ཡོད་ན་དེ་ཡག་པོ་བརྩི་དགོས་ཡ་རེད། ཡག་པོ་བརྩི་དགོས་ཡ་རེད། ད་ཕ་མ་ཚོས་ག་རེ་ལྟ་གི་ཡོད་ཟེར་ན། མི་ཚང་འདི་འདྲའི་གཅིག་ལ་བུ་མོ་གཅིག་འདུག་ལས་ཀ་དེ་བུ་མོ་དེ་ལས་ཀ་དཔེ་ཧུར་པོ་འདུག་བུ་མོ་ཡག་པོ་ཞེ་པོ་ཞིག་འདུག་ཁྱེད་རང་ངའི་བུ་ད་ཁ་ས་མ་རང་གི་བུ་དེ་ལ་བུ་ཁྱེད་རང་བུ་མོ་འདི་མཉམ་དུ་ཆང་ས་རྒྱག་དགོས་རེད་ཟེར་ནས་གསུང་གི་ཡོད་རེད། ད་ག་རེ་གཟིགས་ཀྱི་ཡོད་རེད་ཟེར་ན། ལེགས་ཆ་ག་རེ་གཟིགས་ཀྱི་ཡོད་རེད་ཟེར་ན། ལས་ཀ་ཧུར་པོ། དེ་ནས་ཁ་ས་པཱ་ལགས་ཀྱིས་ཨོ་ཁྱིམ་ཚང་གཞན་དག་ཅིག་ལ་བུ་མོ་བརྟན་པོ་ཅིག་འདུག་བུ་མོ་བརྟན་པོ་ཅིག་འདུག་དེ་ཁྱེད་རང་བུ་མོ་འདི་མཉམ་དུ་ཆང་ས་རྒྱབ་དགོས་རེད་ཟེར་ནས། དེ་འདྲས་ཟེར་གྱི་ཡོད་རེད། དེ་ནས་ཁ་ས་བུ་དང་བུ་མོ་ཕོ་གསར་མོ་གསར་ཚོས་དེ་ཚོ་ཞེ་དྲག་ཟེར་གྱི་ཡོད་མ་རེད། ཁོ་ཚོ་ག་རེ་ཟེར་གྱི་ཡོད་རེད། གདོང་པ་འདི། གདོང་པ་འདི་སྣང་བ་འགྲོ་པོ། སྙིང་རྗེ་པོ། རྣམ་པ་མཛེས་པོ་དེ་འདྲས་ཅིག་དགའ་བ་བྱེད་ཀྱི་ཡོད་རེད། དེ་ནས་ཕ་མ་ཚོས་ལས་ཀ་ཧུར་པོ་དང་ཨ་ནི་ག་རེ་ཞུ་དགོས་རེད། ཨ་ནི་ཕ་རྒྱུད་མ་རྒྱུད། ཕ་རྒྱུད་མ་རྒྱུད་མི་ཚང་ག་འདྲས་ཅིག་རེད་འདུག་དེ་ཚོ་ཡང་ལྟ་གི་ཡོད་རེད། རེད་པ། དེ་ནས་ད་ལས་ཀ་ཧུར་པོ་དེ་སྔོན་མ་ཡིན་ན་ལས་ཀ་ཧུར་པོ་དཔེ་གལ་ཆེན་པོ་བརྩི་གི་ཡོད་རེད། ད་དེ་འདྲའི་ཤར་པའི་ལོ་རྒྱུས་ཅིག་ཡོད་རེད། ཤར་པ་ཚོའི་ལོ་རྒྱུས། ཨ་ནི་བུ་གཅིག་མནའ་མ་བཙལ་ག་ཕྱིན་པ་རེད་ས། གྲོང་གསེབ་ཅིག་ལ། མནའ་མ་བཙལ་ག་ཕྱིན་ཕྱིན། ཨ་ནི་ཡ་གི་མི་ཚང་གཅིག་ལ་བུ་མོ་ཡོད་སའི་མི་ཚང་གཅིག་ལ་སླེབས་དུས་ཙ་ནས་ས་རུབ་པ་རེད་ས། ས་རུབ་བྱས་ཨ་ནི་ཁོ་རང་གིས་ད་གདོང་པ་ནི་མཐོང་གི་ཡོད་མ་རེད་པ། གདོང་པ་ནི་སྤྱིར་བཏང་གལ་ཆེན་པོ་ཞེ་དྲག་གས་བརྩི་གི་ཡོད་མ་རེད། ས་རུབ་ཚར་རེད། དེ་ནས་ཞུ་མར་ད་སྔོན་མ་གི་ཞུ་མར་ད་ཞེ་དྲག་དེང་སང་གི་གློག་ནང་བཞིན་གསལ་པོ་ཡོད་མ་རེད་པ། ཨ་ནི་ཞུ་མར་ཅིག་སྤར་བཞག་རེད་ས། ཨ་ནི་བུ་མོ་དེ་ཉལ་བསྡད་ཡོད་ས། དགོང་དག་ཕྱི་པོ་ཡ་གི་འབྱོར་པ་རེད་པ། དགོང་དག་ཕྱི་པོ་འབྱོར་ཙང་བུ་མོ་དེ་ཡ་གི་ཁོ་ཚོས་ཡ་གི་སླེབས་དུས་བུ་མོ་དེ་ཉལ་ཚར་བ་རེད་ས། དེ་ནས་ད་བུ་དེའི་སེམས་པ་ལ་ད་ངའི་ཨ་མས་བུ་མོ་ལས་ཀ་ཧུར་པོ་དགོས་རེད་ཟེར་གྱི་འདུག་ད་བུ་ལས་ཀ་ཧུར་པོ་ཡོད་མེད་ངས་ག་འདྲས་ལྟ་དགོས་རེད་ཟེར་ནས་ཁོ་རང་བསམ་བློ་ཞིག་བཏང་པ་རེད་ས། བསམ་བློ་ཞིག་བཏང་ཚེ་ད་གདོང་པ་ནི་མཐོང་གི་མི་འདུག་ཞེ་དྲག་གསལ་པོ་ནི་མཐོང་གི་མི་འདུག་ལས་ཀ་ནི་བྱེད་ཡག་གི་དུས་ཚོད་མ་རེད། མོ་རང་ཉལ་བསྡད་འདུག་ད་ངས་ལས་ཀ་ཧུར་པོ་ཡོད་མེད་ག་འདྲས་ལྟ་དགོས་ཡིན་ན་བསམ་བསྡད་དུས་ཙ་ནས་ཨ་ནི་ཁོ་རང་ལ་ཇུས་ཅིག་རྙེད་པ་རེད་ས། ཇུས་དེ་ག་རེ་ཟེར་ན། ཁོ་རང་གི་བུ་དེའི་བསམ་པ་ལ། གལ་སྲིད་བུ་མོ་དེ་ལས་ཀ་ཧུར་པོ་ཡོད་ན་ཏན་ཏན་ལག་པ་དེ་དཔེ་རྩུབ་པོ་ཡོང་དགོས་ཀྱི་རེད་བསམ་བྱས། ལག་པ་དེ་ལས་ཀ་མང་པོ་བྱས་ན་ལག་པ་རྩུབ་པོ་ཡོང་གི་རེད་པ། ད་ལས་ཀ་མང་པོ་ཞེ་དྲག་མ་བྱེད་མཁན་དེ་ཚོ་ཨ་ནི་ལག་པ་འཇམ་པོ། ཨ་ནི་འདུག་ལྟ་དུས་ཙ་ནས་བུའི་ལག་པ་ཡིན་དང་བུ་མོའི་ལག་པ་ཡིན་ཞེ་དྲག་ངོ་མ་ཤེས་མཁན་བུ་མོའི་ལག་པ་འདྲ་སི་སི་དེ་ཚོ་ཕྱག་ལས་ཞེ་དྲག་གནང་གི་མེད་པའི་རྟགས་མཚན་རེད། དེ་ནས་བུ་དེ་ད་ཏན་ཏན་བུ་མོ་དེ་ལས་ཀ་ཧུར་པོ་ཡོད་ན་མོའི་ལག་པ་རྩུབ་པོ་ཡོང་དགོས་ཡ་རེད་ཟེར་ནས་ཨ་ནི་ཁོ་རང་གི་དེ་རྩ་དེ་ཕྱིན་བྱས་བུ་མོ་དེའི་ལག་པ་དེ་དེ་འདྲས་འཆང་བྱས། འཆང་པ་རེད་ས། འཆང་དུས་ཙ་ནས་རྩུབ་པོ་ཞེ་པོ་ཡོད་རེད་ས། ཨ་ནི་ཁོ་རང་ད་འོ་འགྲིག་ཤག་ད་དེ་རིང་ངའི་བུ་མོ་ཁ་སང་མནའ་མ་ལས་ཀ་ཧུར་པོ་ཅིག་རག་སོང་ཟེར་ནས་ཨ་ནི་ཁོ་རང་གི་བུ་མོ་དེའི་པ་ཕ་ཨ་མ་ལ་དེ་བུ་མོ་དེ་ང་ལ་སྤྲད་རོགས་གྱིས། རེ་འདུན་ཞུས་པ་རེད་ས། ཨ་ནི་གཞུག་རྩ་ཆང་ས་བརྒྱབ་ཚར་བའི་རྗེས་ལ་བུ་མོ་དེ་ལས་ཀ་ཧུར་པོ་ཡོད་མ་རེད་ས། བུ་མོ་དེ་ཉོབ་ཏོ་ཞིག་ཡོད་རེད་ས། ཨ་ནི་དེའི་སྐབས་ལ་ལག་པ་རྩུབ་པོ་དེ་ག་འདྲས་བྱུང་བ་རེད་ཟེར་ན། མོས་ལག་པས་ཁ་ལག་བཟས། ད་ཁྱིམ་བུ་དང་ཐུར་མ་དེ་འདྲས་བེད་སྤྱོད་མ་བྱས་པ་ཟེར་ལག་པས་ཁ་ལག་བཟས། ཨ་ནི་ལག་པ་མ་བཀྲུས་ནས་ཉལ་ཙང་ད་མོ་རང་གི་དེ་ལག་པ་ལ་འགོས་པའི་ཁ་ལག་དེ་ཚོ་མོ་རང་ལག་པ་སྒང་ལ་སྐམ་པ་འདྲ་འདུག་ག་སྐམ་པའི་སྐབས་ལ་ཨ་ནི་དེ་འདྲས་ལག་པ་འཆང་དུས་ལག་པ་རྩུབ་པོ་ཡོང་གི་རེད་བ། ཨ་ནི་འོ་དེ་འདྲ་རེད་ས། ད་འདི་གལ་ཆེན་པོ་བརྩི་གི་ཡོད་རེད། དེ་ནས་ད་ཕོ་གསར་མོ་གསར་ཚོས་གདོང་པ། ད་སྔོན་མ་ང་ཚོའི་ཆུང་ཆུང་ཡིན་པའི་སྐབས་ལ་གདོང་པ་འདི་གལ་ཆེན་པོ་བརྩི་གི་ཡོད་རེད། ད་དེང་སང་ཡང་གདོང་པ་མ་ཟད་ཨ་ནི་གཟུགས་པོའི་དབྱིབས་དེ་ཚོ་ཡང་གལ་ཆེན་པོ་བརྩི་གི་ཡོད་རེད་པ། གང་ལྟར་ཕྱི་ཚུལ་འདི་ཡག་པོ་ཞེ་པོ་ཅིག་བརྩི་གི་ཡོད་རེད། ད་ སུ་བདེན་པ་རེད། པཱ་ལགས་ཨ་མ་ལགས་ཀྱིས་ནི་བུ་མོ་འདི་ཨ་ནི་ལས་ཀ་ཧུར་པོ་ཅིག་དགོས་ཀྱི་རེད་ཟེར་གྱི་འདུག་ཨ་ནི་ག་རེ་ཟ། ལས་ཀ་ཧུར་པོ་བརྟན་པོ་ཅིག་དགོས་རེད་ཟེར་གྱི་འདུག་ཡང་བུ་མོའི་པཱ་ལགས་ཨ་མ་ལགས་ཀྱིས་བུ་འདི་ལས་ཀ་ཧུར་པོ་ཅིག་དགོས་རེད་ཟེར་གྱི་འདུག་བུ་ཆང་རག་མ་འཐུང་མཁན་ཅིག་དགོས་རེད་ཟེར་གྱི་འདུག་བུ་ཤོ་སྦག་མ་རྩེ་མཁན་ཅིག་དགོས་རེད་ཟེར་གྱི་འདུག་ཕོ་གསར་མོ་གསར་ཚོ་ནི་ཕྱི་ཚུལ་ལྟ་གི་ཡོད་རེད། གདོང་པ་ག་འདྲས་ཡོད་མེད། གཟུགས་པོའི་དབྱིབས་ག་འདྲས་ཡོད་མེད། ད་སུ་བདེན་པ་རེད། སུ་ནོར་བ་རེད། ག་གི་གལ་ཆེ་བ་རེད། ཕྱི་ཚུལ་གལ་ཆེ་བ་རེད། ཨ་ནི་ལས་ཀ་ཧུར་པོ་ཡོད་ཡ་དེ་གལ་ཆེ་བ་རེད། ད་ཕ་མ་ཚོས་ཁྱེད་རང་འདི་འདྲའི་བུ་སྙིང་རྗེ་པོ་འདི་འདྲ་ཅིག་མཉམ་དུ་ཆང་ས་བརྒྱབ་ནས་ཁྱེད་རང་འདི་བུ་འདི་མཆོད་བཤམས་ལ་སྒྲིག་བཞག་ཡ་ཡིན་པས། ཁྱེད་རང་བུ་འདི་ལས་ཀ་ཧུར་པོ་དགོས་རེད། ཨ་རག་མ་འཐུང་མཁན་ཅིག་དགོས་རེད། ཨ་ནི་ཤོ་སྦག་མ་རྩེ་མཁན་དེ་འདྲ་ཅིག་དགོས་རེད་ལབ་ཀྱི་རེད་པ། བུའི་པཱ་ལགས་དང་ཨ་མ་ལགས་ཀྱིས་ག་རེ་གསུང་གི་རེད་ཟེར་ན། བུ་མོ་བརྟན་པོ་ལས་ཀ་ཧུར་པོ་དེ་འདྲ་ཅིག་དགོས་རེད། ཕྱི་ཚུལ་དེ་གལ་ཆེན་པོ་གང་ཡང་མ་རེད་གསུང་གི་རེད་པ། ད་དེ་འདྲ་གསུང་གི་ཡོད་རེད། ཕོ་གསར་མོ་གསར་ཚོ་ནི་ཕྱི་ཚུལ་གལ་ཆེན་པོ་མཐོང་གི་ཡོད་རེད། དེ་ནས་ད་བུ་མོ་འདི་ད་དཔེར་ན་བུ་མོ་གཅིག་གིས་མོ་རང་གི་ཨ་མ་ལ་ད་སྐད་ཆ་བཤད་པ་ཆ་བཞག་ཨ་ནི་བུ་གཅིག་ད་ལྟ་ཡག་པོ་ཡོད་ན་ཡང་། ད་ཨ་མ་འདི་ཁ་ས་བུ་མོའི་ཨ་མས་བུ་མོ་ལ་བསླབ་བྱ་རྒྱབ་པའི་སྐབས་ལ། ད་ལྟ་གསར་པ་རེད་པ། ད་ལྟ་ཆང་ས་རྒྱག་ཡོད་མ་རེད་པ། གནམ་གྱི་ཟླ་སྐར་ཡང་ཁྱེད་རང་ལ་སྤྲད་ཀྱི་ཡིན། གནམ་ལ་ཡོད་པའི་སྐར་མ་ཡང་ཁྱེད་རང་ལ་སྤྲད་ཀྱི་ཡིན་ཟེར་གྱི་རེད། ད་ལྟ་ཨང་གསར་ཡོད་པའི་སྐབས་ལ་དེ་འདྲའི་ལབ་ཀྱི་རེད། ད་ཕྱིས་སུ་མི་དེ་འགྱུར་བ་འགྲོ་གི་རེད་ད། གསུང་གི་ཡོད་རེད་ས། ཨ་ནི་བུ་མོ་དེ་གིས་ཨ་མ་དེ་ལ། ཨ་ནི་ཁྱེད་རང་གིས་ཨ་རག་མ་འཐུང་མཁན་ཅིག་དགོས་ཀྱི་ཡོད་རེད་ཟེར་གྱི་འདུག་ཤོ་སྦག་མ་རྩེ་མཁན་ཅིག་དགོས་ཀྱི་ཡོད་རེད་ཟེར་གྱི་འདུག་ད་ལྟ་བུ་ཅིག་ཤོ་སྦག་རྩེ་གི་མེད་པ་ཆ་བཞག་ད་ལྟ་བུ་ཅིག་ཨ་རག་འཐུང་གི་མེད་པ་ཆ་བཞག་མ་འོངས་པ་ལ་ཨ་རག་འཐུང་གི་མ་རེད་ཟེར་ནས་ཁུངས་སྐྱེལ་ག་རེ་ཡོད་རེད། མི་དེ་མ་འོངས་པ་ལ་ཤོ་སྦག་རྩེ་གི་མ་རེད་ཟེར་ནས་ཁུངས་སྐྱེལ་ག་རེ་ཡོད་རེད། ག་འདྲས་ལབ་ཐུབ་ཀྱི་རེད་ཟེར་ནས་སྐད་ཆ་དྲིས་དུས། འོ་ད་སྐད་ཆ་འདི་ད་བདེན་པ་རེད། ད་ག་རེ་ཟ། མིའི་རང་བཞིན་དང་ཚང་མ་ལ་རྟག་པ་དང་བརྟན་པ་ཡོད་མ་རེད། རྟག་པ་དང་བརྟན་པ་ཡོད་མ་རེད། ད་ལྟ་ཡག་པོ་ཡོད་ན་ཡང་སང་ཉིན་གནངས་ཉིན་སྡུག་ཅག་ཆགས་སྲིད་ཀྱི་རེད། ད་ལྟ་སྡུག་ཅག་ཡོད་ན་ཡང་སང་ཉིན་གནངས་ཉིན་ཡག་པོ་ཆགས་སྲིད་ཀྱི་རེད། ད་ལྟ་སྙིང་རྗེ་པོ་ཡོད་ན་ཡང་། སྙིང་རྗེ་པོ་ཟེར་ཡ་དེ་ད་མེ་ཏོག་ནང་བཞིན་རེད། ཁོ་མེ་ཏོག་འདི་ཞལ་ཁ་ཕྱེ་བའི་སྐབས་ལ་སྙིང་རྗེ་པོ་ཡོད་རེད་མ་གཏོགས་དེའི་རྗེས་ལ་སྙིང་རྗེ་པོ་གང་ཡང་ཡོད་མ་རེད་པ། ད་ཕྱི་ཚུལ་སྙིང་རྗེ་པོ་ཅིག་ཡོད་པ་ལ་གཞི་བཞག་ནས་ཆང་ས་བརྒྱབ་པ་ཡིན་ན་ལོ་གསུམ་བཞིའི་རྗེས་ལ་འདི་སྙིང་རྗེ་པོ་འདི་བསྡད་ཀྱི་མ་རེད་པ། དེའི་རྗེས་ལ་ག་རེ་བྱེད་དགོས་རེད། ད་ལྟ་ལས་ཀ་ཧུར་པོ་ཡོད་ན་ཡང་སང་ཉིན་གནངས་ཉིན་ལས་ཀ་མ་བྱེད་མཁན་ཆགས་སྲིད་ཀྱི་རེད། འདི་གཉེན་སྒྲིག་བྱས་ཟེར་ཡ་དེའི་གནས་ཚུལ་དཔེ་མི་སྲིད་རྙོག་པོ། དཔེ་མི་སྲིད་རྙོག་པོ། ད་ང་རང་ཚོ་གཅིག་རྩེ་ག་འགྲོ་དུས་ཙམ་ནས་ཨ་ནི་ཕ་གི་ད་ང་བུ་འདི་ཡིན་པ་ཆ་བཞག་ན་བུ་མོ་འདི་ལ་ད་བུ་མོ་འདི་ཨ་ནི་མི་ཚང་ཡག་པོ་ཕྱུག་པོ་སྙིང་རྗེ་པོ་ཨ་ནི། ལེགས་ཆ་མང་པོ་ཅིག་ང་ཚོས་རེ་བ་བྱེད་ཀྱི་ཡོད་རེད་པ། ཕར་ཕྱོགས་ཀྱི་བུ་མོ་འདི་ནང་མི་ནས་ཡང་ལེགས་ཆ་མང་པོ་ཞིག་ལེགས་ཆ་མང་པོ་ཞེ་པོ་ཅིག་རེ་བ་བྱས་བྱས་ད་བུ་མོ་འདི་སྤྲད་ཀྱི་རེད་པ། སྤྲད་པའི་སྐབས་ལ་མི་གི་རྣམ་པ་ལ་ཡང་རྟག་པ་དང་བརྟན་པ་གང་ཡང་ཡོད་མ་རེད། མི་ཡི་སྤྱོད་པ་ལ་ཡང་རྟག་པ་དང་བརྟན་པ་གང་ཡང་ཡོད་མ་རེད། ཆང་ས་བརྒྱབ་པའི་སྔོན་ལ་ཨ་རག་མ་འཐུང་མཁན་མི་ཆང་ས་བརྒྱབ་པའི་རྗེས་ལ་ཨ་རག་འཐུང་མཁན། ཨ་རག་ཚོད་མེད་འཐུང་མཁན་དེ་འདྲའི་ཡང་མང་པོ་བྱུང་བ་རེད། དེ་རྟག་པ་དང་བརྟན་པ་གང་ཡང་ཡོད་མ་རེད། ད་ག་རེ་ཞུ་ཡ་ཡིན་ཟེར་ན། ད་ང་རང་ཚོས་གཉེན་སྒྲིག་བྱེད་པའི་སྐབས་ལ་ད་ཕར་ཕྱོགས་ཀྱི་ལེགས་ཆ་ཅིག་གཟིགས་བྱས་ད། གཉེན་སྒྲིག་གནང་གི་རེད་བ། གཉེན་སྒྲིག་གནང་པའི་རྗེས་ལ་ཨ་ནི་ད་བོད་པ་ཚོས་གཉེན་སྒྲིག་ཅིག་གནང་ཚར་བའི་རྗེས་ལ་ད་ནང་ཚགས་བཏང་གི་ཡོད་རེད། ད་ཞེ་ས་ཡང་ཞེ་དྲག་ཞུ་གི་ཡོད་མ་རེད། སྐད་ཅིག་བཏང་པ་ཡིན་ན་ཨ། དེ་འདྲ་ཟེར་གི་རེད་པ། ཨ་ནི་དེ་འདྲའི་བྱས། དེ་ནས་ཕ་གི་བཀའ་མོལ་གནང་དུས་ཙ་ནས་གཅིག་གི་རྩུབ་པོ་ཞེ་དྲག་བཀའ་མོལ་གནང་སྟངས་རྩུབ་པོ། བཀའ་མོལ་གནང་སྟངས་རྩུབ་པོ་བྱས་རེད་པ། དེ་ནས་ད་ཕ་ཕྱོགས་བུ་མོའི་ངོས་ནས་ད་ཆང་ས་བརྒྱབ་པའི་སྔོན་ལ་ཨ་ནི་མཛེས་བཟོ་ཞེ་དྲག་སྟོན་གནང་གི་རེད་པ། དཀར་པོ་དམར་པོ་དེ་འདྲའི་བྱུག་བྱས་མཛེས་བཟོ་ཞེ་དྲག་སྟོན་གནང་གི་རེད། ཨ་ནི་ཆང་ས་བརྒྱབ་པའི་རྗེས་ལ་ད་ང་ཆང་ས་བརྒྱབ་ཚར་བ་ཡིན། ད་འགྲིག་སོང་ཟེར་ནས་ཨ་ནི་ཅིག་གདོང་པ་ཡང་ཅིག་ཡག་པོ་བྱས་ནས་མ་བཀྲུས་པ་བྱས། ཨ་ནི་ཏོག་ཙམ་ཅིག་མཛེས་བཟོ་སྟོན་ཡག་ལ་ལྷོད་ཡངས་ཤོར་བྱས། ཨ་ནི་བུ་དེ་ཨ་ནི་བུ་མོ་གཞན་དག་མཛེས་བཟོ་སྟོན་མཁན་དེ་འདྲས་ལ་ཨ་ནི་སེམས་འཁྲུལ་བྱས། ཨ་ནི་ཁྱོ་ག་དང་སྐྱེ་དམན་ཁ་ཁ་ཆགས་ཡག་གི་རྒྱུ་རྐྱེན་ག་འདྲས་ཡོད་ཟེར་ན། ཕྱེད་ཀ་སོ་སོའི་ངོས་ནས་འཐུས་ཤོར་ཕྱིན་པ། བཀའ་མོལ་གནང་དུས་ཙ་ནས་ཅིག་བཀའ་མོལ་འཇམ་པོ་བྱས་ནས་གནང་དགོས་ཀྱི་ཡོད་རེད། ཕར་ཕྱོགས་ཁ་ས་བུ་མོའི་ཕྱོགས་ན་ཡང་གང་ཐུབ་ཅི་ཐུབ་ཁ་ས་ད་ངས་དེ་ཏོག་ཙམ་མཛེས་བཟོ་རེ་ཅིག་མ་སྟོན་ན་ཡང་བུ་དེ་སྐྱེ་དམན་གཞན་དག་གི་རྐུབ་ལ་ཤོར་འགྲོ་གི་རེད་བསམ་བྱས། དེ་སོ་སོ་ངོས་ནས་གཟབ་གཟབ་གནང་དགོས་ཀྱི་ཡོད་རེད། དེ་མི་ནི་མི་རང་རེད། ཞེ་པོ་ཞེ་པོ་ཁྱེད་རང་གི་ཆ་བཞག་ས་ཟེར་གལ་ཡོད་མ་རེད། མི་ནི་མི་རང་རེད། སོ་སོ་ངོས་ནས་ཅིག་བུ་མོ་ཡིན་ན་མཛེས་བཟོ་སྟོན། བུ་ཡིན་ན་ཨ་ནི་སྐྱེ་དམན་དེ་གི་འདོད་པ་ཁེངས་པ། ཚང་མ་འདོད་པ་ཁེངས་པ་ཅིག་བྱས། ཨ་ནི་ག་རེ་ཟ་བཀའ་མོལ་གནང་པའི་སྐབས་ལ་བཀའ་མོལ་གཟབ་གཟབ་བྱས་བྱས་གནང་། ཨ་ནི་ཅིག་གི་གཙང་སྦྲ་འཕྲོད་བསྟེན་འདྲ་པོ་བྱེད་ཡག་དེ་ཚོ་སྔོན་མ་ནང་བཞིན་གནང་པ་ཡིན་ན་ཁོ་ཕྱི་ཚུལ་དེ་ཡང་ཡག་པོ་ཅིག་དགོས་ཀྱི་ཡོད་རེད་པ། དེ་འདི་འདྲ་གནང་པ་ཡིན་ན་ཨ་ནི་ད་ལྟ་བོད་པ་ཚོ་ད་དེང་དུས་གང་ཞིག་ལ་ད་དེང་དུས་ག་འདྲ་ཡིན་ན་ང་ནི་བོད་སྐད་བསླབ་ནས་ཉི་མ་ཉིན་གང་དེ་ལ་མགོ་འཁོར་བསྡད་ཀྱི་ཡོད། དུས་ཚོད་ཀྱི་འགྱུར་བ་ག་རེ་ཕྱིན་ཡོད་མེད་ངས་གསལ་པོ་ཧ་གོ་གི་མེད། སྔོན་མ་ཡིན་ན་ནི་བོད་པ་ཚོ་མཛེས་བཟོ་ཁང་ལ་འགྲོ་བའི་ལུགས་སྲོལ་ཡོད་མ་རེད། མཛེས་བཟོ་ཁང་ལ་དཀར་པོ་དམར་པོ་བྱུག་ཅིག་བྱེད་ཡ་དེ་འདྲ་ལུགས་སྲོལ་ཁོ་རང་ཡོད་མ་རེད། དེ་ནས་བེང་གོ་ལི་ཚོས་དེ་འདྲ་ལབ་ཀྱི་རེད་ད། མཛེས་བཟོ་ཁང་ལ་ལས་ཀ་བྱེད་མཁན་བེང་གོ་ལི་དེ་ཚོ་གིས། ཨོ་ཡི་ཁྱེད་རང་ཏོག་ཙམ་མཛེས་བཟོ་སྟོན་གྱི་མིན་པས། ཁྱེད་རང་གི་ཁྱོ་ག་ལ་ཏོག་ཙམ་མགོ་སྐོར་ཡག་གི་ཆེད་དུ་ཁྱེད་རང་དེ་འདྲ་ཏོག་ཙམ་སྟོན་དགོས་རེད་ད་ཟེར་སྐད་ཆ་བདེན་པ་རེད། ཁོ་གཅིག་གི་མི་ནི་མི་རང་རེད། སེམས་འཁྲུལ་འགྲོ་གི་རེད་པ། གཞན་དག་གི་ཕར་ཕྱོགས་ནས་མཛེས་བཟོ་སྡུག་པོ་དེ་འདྲ་སྟོན་བྱས། ཁྱེད་རང་ཨ་ནི་དེ་འདྲ་མ་སྟོན་ན་ག་རེ་ཟ། མི་སེམས་འགྱུར་ཡ་ལས་སླ་པོ་རེད་པ། དེ་འདྲས་བྱས་བྱས་བེང་གོ་ལི་ཚོས་དེ་འདྲ་ལབ་ཀྱི། ཏོག་ཙམ་འགྲོ་སོང་བཏང་། ཁྱེད་རང་མི་ཚེ་འདི་འཕྲོ་བརླག་མ་འགྲོ་ཡ་ལ་ཕན་ཐོགས་ཀྱི་རེད་ད་དེ་འདྲས་ཟེར་གྱི་རེད། དེ་ནས་ད་ང་རང་ཚོ་བོད་པའི་ལུགས་སྲོལ་ལ་ཆང་ས་ཅིག་བརྒྱབ་ནས་ཁ་ཁ་ཆགས་པ་ཡིན་ན་དཔེ་སྡུག་ཅག་བརྩི་གི་ཡོད་རེད་པ། དེ་ཁ་ཁ་ཆགས་པ་ཡིན་ན་ཁ་ཁ་ཆགས་དགོས་པའི་རྒྱུ་མཚན་ག་རེ་ཡིན་མིན་ཕྱི་ལོགས་མི་ཞེ་དྲག་ཧ་གོ་མ་རེད། ད་ནང་ལོགས་ཀྱི་མི་ཧ་གོ་གི་རེད་པ། གང་ལྟར་ཡང་ཁ་ཁ་ཆགས་པ་ཡིན་ན་མི་ཚེ་ལ་ལམ་འགྲོ་མ་བྱུང་བ་འདྲ་པོ་བརྩི་གི་ཡོད་རེད་པ། དེ་འདྲ་རེད། དེ་ནས་ད་ཡང་གལ་སྲིད་ཁ་ཁ་མ་ཆགས་པ་ཡིན་ན་ཡང་ཨ་ནི་ཁྱོ་ག་དེ་གི་སྐྱེ་དམན་ལ་གཤེ་གཤེ་བཏང་། ཨ་ནི་ག་རེ་ཟ་སྐྱེ་དམན་དེ་གི་ཨ་ནི་ག་རེ་ཟ་ཡང་སྐྱེ་དམན་ཁ་ཤས་དབང་ཆེན་པོ་ཞེ་པོ་ཡོད་རེད་ད། དབང་ཆེན་པོ་ཡོད་རེད་པ། དབང་ཆེན་པོ་བྱས་བྱས་ཨ་ནི་ཁྱོ་ག་ལ་ཐུབ་ཚོད་བཏང་ཚོད་མེད་པ་བཏང་བྱས་འུ་ཐུག་ཡ་བཟོས་བྱས། ད་དེ་འདྲའི་འདྲ་པོ་བྱས་ན་ཅ་ལག་འདྲ་པོ་ད་འདི་དཀར་ཡོལ་འདྲ་པོ་བྱས་ན་ད་སྐྱེ་དམན་འདི་གི་ཁྱོ་ག་འདི་དཀར་ཡོལ་འདྲ་པོ་ཅིག་ཆ་བཞག་ཁོ་དམ་པོ་མ་ཟིན་ན་ཁོ་ཟག་འགྲོ་གི་རེད། ཤོར་གི་རེད། ད་ཡང་དམ་པོ་ཞེ་པོ་ཅིག་ཟིན་པ་ཡིན་ན་ དཀར་ཡོལ་འདི་ཆག་འགྲོ་གི་རེད། ད་ཆག་སོང་ན་ཨ་ནི་རང་སྨད་གཞན་སྨད་བཟོས་གནང་གི། དེ་སོང་ཙང་ད་དཔེ་མི་སྲིད་པའི་རྙོག་པོ་རེད། ད་གཉེན་སྒྲིག་བྱས་ཟེར་ཡ་དེ་ང་རང་ཚོ་རྒྱབ་ལྗོངས་རྦད་དེ་ཁ་ཁ་རེད། བེག་གྷ་རའུན་ཌི་ཁ་ཁ་རེད། རྒྱབ་ལྗོངས་ཁ་ཤས་མི་ཚང་རྦད་དེ་སྐྱིད་པོ་བྱས་ནས་བསྡད་བསྡད་མཁན། འཁྱམས་ནས་བསྡད་བསྡད་མཁན་གྱི་བུ་མོ་ཡིན་སྲིད་ཀྱི་རེད། བུ་ཨ་ནི་ཕ་མ་དཀའ་ལས་ཞེ་པོ་རྒྱབ་དགོས་མཁན་གྱི་དེ་འདྲའི་རྒྱབ་ལྗོངས་ནས་ཡོང་པ་ཡིན་སྲིད་ཀྱི་རེད། དེ་འདྲའི་ཡ་གཉིས་མཉམ་དུ་ཡུན་རིང་པོ་བསྡད་ཡ་དེ་སོ་སོའི་ངོས་ནས་གང་ཐུབ་ཅི་ཐུབ་སྐད་ཆ་ཅིག་བཤད་པ་ཡིན་ན་སྐད་ཆ་དེ་འཇམ་པོ་བྱས་ནས་བཤད་དགོས་ཀྱི་ཡོད་རེད། ཡང་ད་དབང་ཆེ་ཆུང་ཤོར་བྱས། ད་ནི་དབང་ཆེན་པོ་དབང་ཆེ་བ་དེ་ཆགས་པའི་རྗེས་ལ་ཨ་ནི་གཞན་དག་དེ་ལ་ཐུབ་ཚོད་བཏང་ཚོད་མེད་པ་བཏང་ན་ཡང་ཨ་ནི་མི་ཚེ་འདི་དམྱལ་བ་ནང་བཞིན། ཁ་ཁ་བྱེད་ཡང་མ་ཐུབ། མཉམ་དུ་བསྡད་ནས་སྐྱིད་པོ་ཡང་མེད། ཨ་ནི་ག་རེ་ཞུ་དགོས་རེད། ཙི་ཙི་དང་སྦལ་པ་མཉམ་དུ་བསྡམས་བཞག་པ་ནང་བཞིན། ཙི་ཙི་སའི་སྒང་ལ་ཡར་འཐེན། སྦལ་པས་ཆུའི་ནང་ལ་མར་འཐེན། བྱས་འདི་འདྲ་བྱས་བྱས་ཨ་ནི་མི་ཚེ་ཁ་ཁ་ཡང་བྱེད་མ་ཐུབ། ཁ་ཁ་བྱས་ན་ཡང་ད་སྤྱི་ཚོགས་ལ་སྡུག་ཅག་བརྩི་གི་ཡོད་རེད་པ། ཨ་ནི་ཁ་ཁ་ཆགས་པ་ཡིན་ན་སོ་སོའི་ངོས་ནས་ཡང་སྐྱོན་ནོར་འཁྲུལ་ཏོག་ཙམ་ཤོར་ཡོད་ཀྱི་རེད། ཕར་ཕྱོགས་ངོས་ནས་ཡང་ནོར་འཁྲུལ་ཏོག་ཙམ་ཤོར་ཡོད་ཀྱི་རེད། ད་སྐྱེ་དམན་མང་པོ་བརྗེ་པོ་བརྒྱབ། ཁྱོ་ག་མང་པོ་བརྗེ་པོ་བརྒྱབ་ནས་སྐྱིད་པོ་རེད་བསམ་པ་ཡིན་ན། དེ་འདྲའི་མང་པོ་བྱས་པ་ཡིན་ན་འདི་ལ་མཚམས་དང་ཚོད་ཡོད་མ་རེད་ད། མཚམས་དང་ཚོད་ཡོད་མ་རེད། དེ་ནས་གང་འཚམ་ནས་བུ་དེ་ང་བུ་མོ་བྱེད་ཀྱི་ཡིན་ཟེར་གྱི་རེད། དེ་ནས་བུ་མོས་ང་བུ་བྱེད་ཀྱི་ཡིན་ཟེར། འདི་ལ་མཚམས་དང་ཚོད་ཨ་ནི་གང་འཚམ་ཟེར་ནས་བྱེད་ཚོད་མེད་པ་བྱས་ནས་སྨྱོན་པ་འདྲ་མེད་འགྲོ་བསམ་ཡ་དེ་འདྲའི་གི་གནས་ཚུལ་ཆགས། དེ་སོང་ཙང་སོ་སོ་ཚོད་ཟིན་དགོས་ཀྱི་ཡོད་རེད། ཚོད་ཟིན་བྱས་འདི་ག་ཚོད་རེད། མ་བྱས་པ་ཡིན་ན་ཨ་ནི། ད་ལྟ་ཁྱེད་རང་ཚོས་རང་དབང་ཟེར་ཡ་དེ་ལ་འདི་ལ་མཚམས་དང་ཚོད་གང་ཡང་ཡོད་མ་རེད། བུ་བུ་མོ་བྱེད་ཀྱི་ཡིན་ཟེར་གྱི་རེད། བུ་མོ་བུ་ཡི་བྱེད་ཀྱི་ཡིན་ཟེར་གྱི་རེད། འདི་བྱས། དེ་ནས་ད་ང་རང་ཚོ་ལོ་ཆུང་ཆུང་ཡིན་པའི་སྐབས་ལ། ང་ཚོ་ཆུང་ཆུང་ཡིན་པའི་སྐབས་ལ་གཟུགས་པོ་དང་དེ་འདྲ་ཞེ་དྲག་གི་ལྟ་གི་ཡོད་མ་རེད། ང་རང་ཚོ་ཆུང་ཆུང་ཡིན་པའི་སྐབས་ལ་སྤྱི་ཚོགས་ཀྱི་ནང་ལ་བུ་མོ་སྙིང་རྗེ་པོ་ཟེར་ན་ཤ་དཀར་པོ། ཤ་དཀར་པོ་ཅིག་ལ་སྙིང་རྗེ་པོ་ཟེར་གྱི་ཡོད་རེད། གཟུགས་པོ་རྒྱགས་པ་ཡོད་དང་རིང་པོ་ཡོད་དང་ཐུང་ཐུང་ཡོད། གང་ཡང་གལ་ཆེན་པོ་བརྩི་གི་ཡོད་མ་རེད། ཤ་དཀར་པོ་ཅིག་དགོས་ཀྱི་ཡོད་རེད། ད་དེང་སང་ཡིན་ན་གཟུགས་པོ་རིང་པོ་ཨ་ནི་སྐྲ་དང་ཨ་ནི་མིག་དང་ཚང་མ་ཡག་པོ་དགོས་ཀྱི་ཡོད་རེད་པ། ད་ཕོ་གསར་མོ་གསར་ཚོས་འདི་འདྲ་ལྟ་གི་ཡོད་རེད། ཕ་མས་ད་ཡང་བུ་མོ་སྡུག་ག་འདི་འདྲ་གི་འདི་འདྲ་བྱེད་ཀྱི་ཡོད་རེད་ཟེར་ད། བུ་མོ་འདི་འདྲ་སྡུག་ག་འདི་འདྲ་གི་བུ་འདི་འདྲ་མཉམ་དུ་བུ་གིས་ང་མཉམ་དུ་ཆང་ས་རྒྱག་གི་ཡིན་པས་ལབ་རེད་པ། བུ་མོ་འདི་གིས་ཁྱོད་རང་ལ་དངུལ་ཁང་ལ་དངུལ་ག་ཚོད་ཡོད་རེད་ཟེར་ནས་སྐད་ཆ་དྲི་མཁན་འདི་འདྲ་ཡང་ཡོད་རེད་ས། ད་འདི་ད་ཅིག་སོ་སོ་སི་ཀུ་རི་ཊི་ཅིག་བཙན་ས་ཅིག་ད་ཟིན་དགོས་རེད་དེ། དེ་སུ་མ་རབས་འདྲ་པོ་ཞིག་ཟེར་གི་མི་འདུག་གས། འོ་འདི་འདྲ་ཡོད་རེད་ས། དེ་ནས་ད་ང་ཚོ་ཕྱི་ཚུལ། ཕོ་གསར་མོ་གསར་ཚོས་ཕྱི་ཚུལ་རྣམ་པ་མཛེས་པོ་དེ་གལ་ཆེན་པོ་ཞེ་པོ་བརྩི་གི་ཡོད་རེད། འདི་ཡང་རྒྱུ་མཚན་ཡག་པོ་ཞེ་དྲག་ཡོད་རེད་ད། ད་ག་རེ་ཡོད་རེད་ཟེར་ན། རྣམ་པ་མི་དེ་རྣམ་པ་མཛེས་པོ་ཅིག་ཡོད་ན་ཁྱེད་རང་གི་ང་ད་བུ་མོ་ཡིན་པ་ཆ་བཞག་ཕར་ཕྱོགས་དེ་བུ་དེ་རྣམ་པ་མཛེས་པོ་ཅིག་ཡོད་ན། སེམས་ཀྱི་ག་འདྲ་ཞུ་དགོས་རེད། སེམས་ཀྱི་རྒྱབ་ལོགས་ལ་ང་ཚོ་ག་རེ་བསམ་གྱི་ཡོད་རེད་ཟེར་ན། ངའི་བུ་སྙིང་རྗེ་པོ་འདི་འདྲ་ཞིག་མཉམ་དུ་ཆང་ས་བརྒྱབ་པ་ཡིན་ན། ང་ལ་སྤུ་གུ་སྙིང་རྗེ་པོ་ཅིག་སྐྱེ་གི་རེད། སྤུ་གུ་སྙིང་རྗེ་པོ་ཞིག་སྐྱེས་པ་ཡིན་ན། མ་འོངས་པ་ལ་ཁོ་རང་ལ་ལམ་འགྲོ་འགྲོ་ཡ་ལ་ཞེ་དྲག་ལས་སླ་བ་ཡོང་གི་རེད་ཟེར་ནས། དེ་འདྲའི་བསམ་གྱི་ཡོད་རེད། ང་རང་ཚོ་ཚོར་སྣང་ཡོད་མ་རེད། ཡིན་ནའི་དོན་དག་འདི། ང་ཚོས་སྐྱེ་དམན་སྙིང་རྗེ་པོ་ཅིག་ག་རེ་བྱས་ནས་དགོས་ཀྱི་ཡོད་རེད། ཁྱོ་ག་སྙིང་རྗེ་པོ་ཅིག་ག་རེ་བྱས་ནས་དགོས་ཀྱི་ཡོད་རེད་ཟེར་ན། ང་རང་ཚོའི་ཇིན་པུལ་ལབ་དགོས་རེད་པ། ང་རང་ཚོའི་ད་མི་རྒྱུད་མ་འོངས་པ་ལ་བསྡད་མཁན་གྱི་སོ་སོའི་གི་རྒྱུད་འདི་ལྟ་དུས་ཙམ་ནས་ཕྱི་ཚུལ་སྙིང་རྗེ་པོ་འདྲ་བྱས་ན། ཨ་ནི་མ་འོངས་པ་ལ་ལས་ཀ་བྱེད་ཡ་ཞེ་དྲག་གི་ལས་སླ་བ་ཡོད་རེད་ཟེར་གྱི་ཡོད་རེད། སྔོན་མ་རྒྱ་མི་གཅིག་གིས་རྒྱ་མི་གཉིས་ཆང་ས་བརྒྱབ་པ་རེད་ཟེར། ཨ་ནི་ཁོ་གཉིས་ཆང་ས་བརྒྱབ་པའི་རྗེས་ལ་སྤུ་གུ་མདོག་ཉེས་པོ་ཞེ་པོ་ཅིག་སྐྱེས་པ་རེད་ཟེར། དངོས་ཡོད་ཀྱི་གནས་ཚུལ་རེད་ད། སྤུ་གུ་མདོག་ཉེས་པོ་ཞེ་པོ་ཅིག་སྐྱེས་པ་རེད་ཟེར། ད་ཁྱོ་ག་འདི་ཁྱད་མཚར། ངའི་སྐྱེ་དམན་ནི་སྙིང་རྗེ་པོ་ཡོད། ང་ནི་སྙིང་རྗེ་པོ་ཡོད། སྤུ་གུ་མདོག་ཉེས་པོ་འདི་ག་འདྲས་སྐྱེས་པ་རེད་ཟེར་ནས་ཁོ་བསམ་བློ་ཞེ་པོ་ཅིག་བཏང་པ་རེད་ཟེར། བཏང་བྱས་ཨ་ནི་འདི་བྱས་ལ་ད་གང་འཚམ་ནས་ཁོ་རང་ཕལ་ཆེར་འདི་པ་ལ་སི་ཊིག་སར་ཇི་རི་བྱེད་རྒྱུ་ཡིན་གྱི་རེད། ངའི་སྐྱེ་དམན་འདི་གིས་ང་ལ་མགོ་སྐོར་བཏང་པ་ཡིན་གྱི་རེད། པ་ལ་སི་ཊིག་སར་ཇི་རི་བྱེད་རྒྱུ་ཡིན་གྱི་རེད་ཟེར་ནས་ཁོས་རྩད་གཅོད་བྱས། ཨ་ནི་བརྟག་དཔྱད་བྱེད་པའི་སྐབས་ལ་མོ་པ་ལ་སི་ཊིག་སར་ཇི་རི་བྱེད་རྒྱུ་རེད་འདུག་བ། ཨ་ནི་ཁོས་ཁྲིམས་ལ་གཏུགས་བྱས། སྐྱེ་དམན་དེ་ཁྲིམས་ལ་གཏུགས་བྱས། སྐྱེ་དམན་དེ་གིས་ཁྱོ་ག་དེ་ལ་ག་རེ་ཞུ་དགོས་རེད། གྱོང་གུད་འཇལ་ཟེར་དགོས་རེད་པས། ད་ཁོ་ལ་དངུལ་མང་པོ་ཅིག་སྤྲད་དགོས་བྱུང་བ་རེད་ཟེར། ག་རེ་ཡིན་ཟེར་ན། མོས་ཆང་ས་བརྒྱབ་པའི་སྐབས་ལ་ང་དངོས་གནས་ཀྱི་འདི་ནི་སྙིང་རྗེ་པོ་མེད་ད། ང་མཛེས་བཟོ་ཁང་ནས་དེ་གདོང་པ་དེ་བཟོ་བཅོས་རྒྱབ་རྒྱུ་རེད་ད་ལབ་པ་ཡིན་ན། ད་ཨ་ལས་ཧ་གོ་གིན་གོ་གིན་ཁོ་རང་ཆང་ས་བརྒྱབ་པ་རེད་ལབ་ཆོག་གི་རེད་པ། བུ་མོ་དེ་གིས་འདི་འདྲ་གང་ཡང་མ་ལབ་པ་བྱས། ཁོ་དེ་མོ་རང་སྙིང་རྗེ་པོ་དེ་རང་བཞིན་གྱི་སྙིང་རྗེ་པོ་རེད་བསམ་པ་བྱས། ཨ་ནི་ཆང་ས་བརྒྱབ་དུས་ཙམ་ནས་སྤུ་གུ་དེ་མདོག་ཉེས་པོ་སྐྱེས་པ་རེད་པ། སྤུ་གུ་སྙིང་རྗེ་པོ་སྐྱེ་དགོས་ཡ་དེ་ཡང་དཔེ་གལ་ཆེན་པོ་རེད་ད། མི་ཁ་ཤས་འདུག་ག་ང་རང་ཚོ་འདུག་བལྟས་པ་ཙམ་གྱིས་སྣང་བ་མ་འགྲོ་ཡ། འདུག་བལྟས་པ་ཙམ་གྱིས་ཅིག་ག་རེ་ཞུ་དགོས་རེད། རླུང་ལངས་ཡོང་མཁན་བཟོ་འདྲ་འདི་འདྲའི་ཚོར་བ་བྱུང་གི་འདུག་ག་འདི་འདྲའི་ཕྱི་ཚུལ་དེ་ཡག་པོ་མེད་པ་ཡིན་ན་ད། མི་འདི་མཉམ་དུ་སྐད་ཆ་ཚིག་གཅིག་ཀྱང་བཤད་མྱོང་ཡོད་མ་རེད། ཨ་ནི་ཁྱེད་རང་འདི་སྣང་བ་ལ་འགྲོ་གི་མེད་ན་ཁོ་རང་གི་མཉམ་དུ་ཁྱེད་རང་ལས་ཀ་བྱེད་ཐུབ་ཀྱི་མ་རེད་པ། དེང་སང་ཀོ་རི་ཡ་དང་འདི་འདྲ་ལ་སློབ་སྦྱོང་དང་སློབ་སྦྱོང་རེད། ཡིན་ན་ཕྱི་ཚུལ་ཡག་པོ་བརྩི་གི་ཡོད་ས། ཕྱི་ཚུལ་ཕར་ཕྱོགས་དེ་ལ་ལས་ཀ་ག་རེ་ཡིན་ན་ཡང་མི་འདི་ཕར་ཕྱོགས་ནས་ཕྱི་ཚུལ་དེ་ཡག་པོ་ཡོད་ན། ལས་ཀ་རག་ཡ་ཞེ་དྲག་ལས་སླ་བ་རེད་ཟེར། དེ་སོང་ཙང་ཕོ་གསར་མོ་གསར་ཚོའི་རྣམ་པ་ལྟ་ཡ་འདི་ཡང་གལ་ཆུང་ཆུང་རེད་མི་འདུག་ད། འདི་ཡང་གལ་ཆུང་ཆུང་རེད་མི་འདུག་ད་འདི་ཁྱེད་རང་ད་ཁྱེད་རང་ཁྱོ་ག་ཡིན་ན་སྐྱེ་དམན་འདི་སྙིང་རྗེ་པོ་བྱས་ན་སྤུ་གུ་སྙིང་རྗེ་པོ་སྐྱེ་གི་རེད། སྤུ་གུ་སྙིང་རྗེ་པོ་སྐྱེས་སོང་ན་ཡང་བསྐྱར་འཛམ་བུ་གླིང་འདིའི་ནང་ལ་ཁྱེད་རང་གི་མི་རྒྱུད། མི་རྒྱུད་དེ་བསྡད་ཀྱི་རེད་བ། ཇིན་པུལ། མི་རྒྱུད་དེ་བསྡད་ཀྱི་རེད། དེ་ལ་ལམ་འགྲོ་ཡོང་ཡ་ལ་དང་པོ་དེ་ལ་ཕྱི་ཚུལ་དེ་ཡག་པོ་ཞིག་དགོས་ཀྱི་ཡོད་རེད། ད་ག་རེ་ཟ། ཕྱི་ཚུལ་ཡག་པོ་ཞིག་ཡོད་ན་དེ་ནི་ད་ཁྱེད་རང་ག་རེ་ཞུ་དགོས་རེད། ལས་ཀ་ཧུར་པོ་ཡོད་མཁན་ཡང་ཆགས་སྲིད་ཀྱི་རེད། ག་རེ་ཞུ་དགོས་རེད། བརྟན་པོ་ཡང་ཡོད་མཁན་ཡང་ཆགས་སྲིད་ཀྱི་རེད། ད་འདི་ཁོར་ཡུག་ལ་རག་ལས་ཀྱི་ཡོད་རེད་བ། ཁོར་ཡུག་ཁྱེད་རང་མི་ཡག་པོ་གཅིག་མཉམ་དུ་ཡུན་པོ་བསྡད་ན་ཁྱེད་རང་རང་བཞིན་གྱིས་ཡག་པོ་ཆགས་ཀྱི་རེད། མི་སྡུག་ཅག་གཅིག་གི་མཉམ། མི་སྡུག་ཅག་དེ་འདྲའི་དཀྱིལ་ལ་མང་པོ་བཞུགས་པ་ཡིན་ན་འདི་ནང་བཞིན་ཆགས་ཀྱི་རེད་པ། ཨོ་དེ་འདྲ་བྱས་བྱས། ད་ཡང་དེ་རིང་ངས་ཁྱེད་རང་ཚོ་ལ་གཉེན་སྒྲིག་བྱེད་ཡ་སྐོར་ལ། ད་ཡང་གཅིག་བྱས་ན་ང་རང་ཚོ་ཕྱི་རྒྱལ་ལ་ཡོད་པའི་བོད་རིགས་སྤུན་ཟླ་ཚོས་ག་རེ་ཞུ་དགོས་རེད། ཁྱོ་ག་དང་སྐྱེ་དམན་ཁ་མ་བྲལ་ཡ་ལ་ཏོག་ཙམ་ཕན་ཐོགས་སྲིད་ཀྱི་རེད། ཡིན་ནའི་ད་ངས་དེ་རིང་འདི་ལ་ངས་དཔྱད་རྩོམ་ཅིག་བྲིས་པ་ལ་ཆ་བཞག་ནས། ཐེ་སིས་ཅིག་བྲིས་པ་ཆ་བཞག་རོགས་གནང་། དཔྱད་རྩོམ་ཅིག་བྲིས་ནས་ངས་ཁྱེད་རང་ཚོ་ལ་ཞུས་པ་ཆ་བཞག་རོགས་གནང་། ཨ་ནི་ཡང་སྐད་ཆ་དེ་ལ་ཁྱེད་རང་ཚོས་བྲོ་བ་ཡོད་མེད་ཁྱེད་རང་ཚོ་གཟིགས་རོགས་གནང་། ཨ་ནི་དེ་འདྲ་བྱས་བྱས། ད་ག་རེ་ཞུ་དགོས་རེད། དེ་རིང་ང་ཏོག་ཙམ་ཕྱི་པོ་ཆགས། ནམ་རྒྱུན་ཡིན་ན་ཆུ་ཚོད་4་པ། ཆུ་ཚོད་4་པ་ནམ་བཀག་གི་མ་རེད། དེ་སྐབས་ལ་ང་དེ་འདྲ་བྱས་ཚར་འགྲོ་གི་ཡོད། དེ་ནས་ང་ཁ་སང་འདི་ངས་དེབ། ངས་བྲིས་པའི་དེབ་དེ་པར་སྐྲུན་བྱེད་ཡག་གི་ཆེད་དུ་ཤི་ལི་གུ་རི་ཕྱིན་པ་ཡིན་པ། ཤི་ལི་གུ་རི་ལ་ད་ཡུན་རིང་མོ་མ་ཕྱིན་ཙང་མོ་ཊའི་ནང་ལ་འགྲོ་དུས་ཏོག་ཙམ་མགོ་ན་མཁན་བཟོ་འདྲ་པོ་བྱས། ཨ་ནི་ཤི་ལི་གུ་རི་ལ་དེ་རླུང་གི་གནོན་ཤུགས་མང་པོ་ཡོད་རེད་པ། དེ་ནས་མར་ཅིག་མར་མནན་ཡོང་མཁན་བཟོ་འདྲ་པོ་ཅིག་ཆགས་བྱས། ཨ་ནི་ དགོང་དག་ཡར་ལོག་དུས་ལོག་ཡོང་དུས་ཙ་ནས་གཟུགས་པོ་བདེ་པོ་རང་མ་བྱུང་། དེ་ནས་དེ་རིང་ཡར་ལངས་ཡ་དེ་ཕྱི་པོ་ཆགས་ཤག་དེ་ནས་ད་ང་དེབ་དེ་པར་སྐྲུན་བྱེད་ཡ་གྲ་སྒྲིག་བྱེད་དགོས། ཡང་མ་རྙོག་དྲ་ཚ་པོ་ཞེ་དྲག་རེད་འདུག་ཡང་ག་རེ་ཟ་སེ་ཊིང་འགྲིག་མི་འདུག་ཟེར། ད་ཡང་ཡར་འཁྱེར་ཡོང་བྱས་ཡང་སེ་ཊིང་འགྲིག་དགོས་རེད། སེ་ཊིང་འགྲིག་བྱས། ད་དེབ་འདི་པར་སྐྲུན་ཞུ་ཡ་ལ་ཨ་ནི་ངའི་སློབ་ཕྲུག་དང་། ཨ་ནི་ནང་མི་བྱས། ཨ་ནི་ཉེ་བའི་གྲོགས་པོ་འདི་འདྲས་ནས་ཏོག་ཙམ་ཞལ་འདེབས་ཅིག་ཞལ་འདེབས་བྱུང་། འདི་པར་སྐྲུན་བྱེད་ཡག་གི་ཆེད་དུ། དེ་ནས་ང་ད་ལྟ་དེ་སྤྱིར་བཏང་གི་དངོས་སུ་འབྲེལ་བ་ཞེ་དྲག་མེད་མཁན་ཚོ་ལ་ག་རེ་ཟ་ཞལ་འདེབས་ཞུ་གི་མེད། ཡིན་ན་ཡང་གལ་སྲིད་དེབ་དེ་ཚོ་པར་སྐྲུན་བྱས་ཚར་བ་ཡིན་ན། ཁྱེད་རང་ཚོའི་ཨ་ཝ་དང་སྲས་མོ་ལ་བརྒྱ་ཆ་100་ཕན་ཐོགས་ཡག་གི་དེབ་ཅིག་བྲིས་བཞག་ཡོད། དེའི་སྐབས་ལ་ཁྱེད་རང་ཚོས་ཨ་ནི་ཁྱེད་རང་ཚོའི་ཨ་ཝ། སྲས་མོ། ག་རེ་ཟ་སྐུ་མཆེད་ཚོའི་ཆེད་དུ་དེབ་དེ་ངེས་པར་དུ་གཟིགས་རོགས་གནང་། དེབ་དེ་གཟིགས་པ་ཡིན་ན། ཨ་ནི་ང་ཡང་དེབ་བཞི་ཡོད། དེབ་དང་པོ་དེ་ཁྱེད་རང་ཚོས་གཟིགས་པ་ན་ང་གཉིས་པ་དེ་པར་སྐྲུན་བྱེད་ཡ་ལས་སླ་པོ་ཡོང་གི་རེད་པ། འདི་ཆ་ཚང་མ་གཟིགས་པ་ན་ང་གཉིས་པ་གསུམ་པ་བཞི་པ་པར་སྐྲུན་བྱེད་ཡ་དཀའ་ལས་ཁག་པོ་ཡོང་གི་རེད། དངོས་གནས་དྲང་གནས་ཡག་པོ་བྲིས་ཡོད། ཨ་ནི་དེབ་འདི་ག་འདྲས་ཅིག་རེད་དགོངས་ཀྱི་ཡོད་ན། ངས་ད་ལྟ་དྲ་སྒམ་འདི་ནང་ལ་ག་རེ་ཟ། ག་རེ་ཟ། The Hidden Soul of Tibetan Language འདི་ཁྱེད་རང་ཚོ་གཅིག་གཟིགས་དང་། ཁྱེད་རང་ཚོ་རོབ་ཙམ་མཁྱེན་གྱི་རེད། དེབ་འདི་ག་རེ་འདྲ་ཅིག་ཡིན་ན་བསམ་ལམ་སང་མཁྱེན་གྱི་རེད། འོ་ཨ་ནི་དེ་འདྲ་བཤད་བྱས། ཨ་ནི་ཁྱེད་རང་ཚོ་སྐུ་གཟུགས་ལ་ཐུགས་ཅག་གནང་རོགས་གནང་། ཨ་ནི་སྤུ་གུ་ཚོ་ལ་བོད་སྐད་སྐྱོན་རོགས་གནང་། ཨ་ནི་ནང་ཆོས་འདྲ་པོ་དེ་འདྲ་ཏོག་ཙམ་ཏོག་ཙམ་མཁྱེན་གྱི་ཡོད་ན་སྤུ་གུ་ཚོ་ལ་ནང་ཆོས་ཏོག་ཙམ་ཏོག་ཙམ་འགྲེལ་བཤད་རྒྱབ་རོགས་གནང་། ད་དེང་དུས་ཀྱི་སློབ་སྦྱོང་འདི་དཔལ་འབྱོར་ཡར་རྒྱས་གཏང་ཡག་གི་དམིགས་ཡུལ་བཞག་བྱས་སློབ་སྦྱོང་སྤྲད་ཀྱི་ཡོད་རེད་པ། ནང་ཆོས་འདི་ཡང་ཕྱོགས་གཞན་དག་ཅིག་ནས་སེམས་ལ་བདེ་བ་བསྐྲུན་ཡག་གི་སྤུ་གུ་ཚོ་ལ་ཞེ་དྲག་ཕན་ཐོགས་ཀྱི་རེད། ཁྱེད་རང་ཚོ་ཏོག་ཙམ་ཏོག་ཙམ་འགྲེལ་བཤད་སྐྱོན་ཐུབ་པ་ཡིན་ན། དེ་འདྲ་བྱས་བྱས་ཨ་ནི་སྐུ་གཟུགས་ལ་ཐུགས་ཅག་གནང་རོགས་གནང་། ཨ་ནི་སང་ཉིན་མཇལ་ཡོང་། གང་བྱས།